Yo guys, welcome back to my channel. ད་ད་རེས་ཡང་རྒྱུན་རིང་པོ་ཅིག་ལ་བརྙན་ཐུང་ཞིག་བརྒྱབ་ཡོད་རོ། ཨ་ནི་ཁ་སང་ལ་ངེད་ཀྱིས་ད་ལྟ་ཆུ་གི་ཅིག་ཨབ་ཌེ་ཊི་སྤྲད་ར། གནམ་གཤིས་འདི་ལུ་སུ་ད་ཉི་མ་ཤར་ར། ཚད་པ་རུ་ཡོ། ལགས་སོ། ཨ་ནི་འདི་མ་ངེད་ཀྱིས་འདི་ཨབ་ཌེ་ཊི་རེ་བྱུང་རོ། ཡ་ཡ་ད་རྒྱལ་ལོ། ཡ་ད་ད་ལྟ་སློབ་གྲྭ་ནང་ལོ། ཁ་སང་འདི་རྩིག་པ་དེ་གཏོར་བྱུང་ཚོ་འདི་ཕྱིས་སོ། འདི་ཨབ་ཌེ་ཊི་འདི་ད་ཚ་བ་ཕྱིས་སོ། འདི་ཁོང་ཚོ་གི་ཡུ་རེ་སི་རྒྱ་ཚ་ཤ། ཨ་ནི་དེ་ནི་ཡ་ད་ད་ད་གསང་སྤྱོད་ཞིག་གཏོང་བ་རེད། གསང་སྤྱོད། ད་འདི་གའི་མོ་ཊ་འདི་གའི་སུ་བ་ཅིག་ད། ཨ་ནི་ཧོ་འདི་རྩིག་པ་འདི་འདི་རྒྱ་ཚ་ཞིག་ར། ཧོ་རྒྱ་ཚ་ཤ་རྩིག་པ་འདི། འདི་བི་ཡ་འདི་ཕྱི་ཤ་ཤ་རྩིག་པ་རོ། འདི་མ་སློབ་གྲྭ་ནང་ལ་ཐང་འདི་བཟོ་གི་ལ་ས་འདི་ཧང་མ་ས་ག་དུ་བཟོས། གསང་སྤྱོད་དེ། གསང་སྤྱོད་དུ་ལྟ་དུ་ར། མཐོང་གི་འདུག་སྒོ་བཞི་དུ་ར། སྒོ་བཞི་ལ་རྩོམ་པ་ད་འདུག་ཟིན། ཨ་ལེ། དེ་ཆུང་ཆུང་གཉིས་དེ་གསང་སྤྱོད་ཟེར་བཅད་ཀྱི་འདུག་དེ་ལ་ཅིག་དུ་ར་བཅད་ཀྱི་འདུག་ར། अच्छा, यहाँ कैसे है, मतलब बाथरूम एक है? यहाँ बाथरूम है? अच्छा, ये टॉयलेट है, टॉयलेट, टॉयलेट है। तीन टॉयलेट है, एक बाथरूम। अच्छा, གསང་སྤྱོད་གསུམ་འདུག་ར། ཨ་ནི་བཱཐ་རུམ་གཟུགས་པོ་འཁྲུ་ས་གཅིག་རེད་ཤག་འདུག་ཞེས་ནས་ཨ་ལེ་ཨེ་མ་ཚེ་ཤེལ་ཏིས་ཤིག་ཆེ་རུ་བཟོས་ཤག་ད་གསུམ་པོ་འདུག་ཡོ། འདི་རུ་སུ་ཨ་ད་སློབ་གྲྭ་ནང་ལ་འཁོར་རྒྱུ་ཨ་འདི་རུ་སུ་ར། དེ་ན་ང་ཚོ་ཕ་གི་གེ་ཊི་སུ་ཨ་ད་གི་ངེ་ལ་གེ་ཊི་དེ་བཟོས་ལ་ས་ཨ་ཅི་ལ་ཧང་མ་སོ་ད། ད་ཡང་ག་རེ་བྱས་ནས་པི་ལེ་ནིང་ཅན་བྱས་ན་རོ། ད་གེ་ཊི་དེ་འགྲིག་བསྡད་ཚར་འདུག་ད་ཕལ་ཆེར་ངེད་ཚོ་ས་གེ་ཊི་དེ་ག་རང་བཟོས་ཡིན་ས་རེད་འདུག་ཡ་ཨ་ནི་ད་ལྟ་ངས་འདི་ནས་མར་གཙང་པོ་རྒྱུན་ཏིས་སྟོན་གཏོང་རོ། ཡ་ཡ་འདི་ཌྲོན་ཤོ་ཊི་ཁ་སང་ཉི་མ་གཉིས་གསུམ་སྔོན་གཅིག་ལེན་རོ། ཌྲོན་ཤོ་ཊི་འདི་ཁྱེད་ཚོར་ཏིས་སྟོན་རོ་གཙང་པོ་རྒྱུན་ཡོ། ཨ་ནི་མིག་འདི་ང་ཚོ་ཆུ་རགས་རྙིང་པ་བྱོ། ཁ་སང་དེ་ཡ་སླེབས་ས་ནི་ཁོ་ཚོ་ད་ལྟ་ཀེམ་གྱི་ཕྱི་ཡོན་གྱི་པེ་ཤ་ཡི་འགྲོ་སོང་བཏང་ནས་ཡོད་ར། དུས་ལ་ཀི་རེ་ཌི་གི་ཅིག་རྒྱག་ཡོད་ར། ད་འོ་དེ་ངས་ཁ་སང་དུ་སྟ་ར་ཆུ་ཡི་མ་ཁྱེད་ཟེར་ངས་དུ་སྟ་ར་ངས་འོ་དེ་བས་ཌྲོན་ཤོ་ཊི་ན་ཊ་རའི་བྱས་ཡོད་ར། ཏིས་མ་མཐོང་མི་འདུག་ད་ལྟ་ངས་དུ་ད་རེས་ལྟ་འོ་ཆུ་ཆུང་ཆུང་ཤ་ཡ་ན་མི་དེ་ཨ་ནི་ངས་ཁྱོད་ཚོར་སྟོན་ར། འོ་དེ་ཀི་རེ་ཌི་དེ་ཡིན་དེ་ཁྱེད་ཟེར་ད་ང་ཚོ་སྤྱིའི་པེ་ཤ་ཡི་མི་དེ་ཏིས་ཅི་ད་ཀ་བར་འགྲོ་ཕྱིན་བཟོས་རྒྱུ་རུ་རེད་ཡ། ད་འོ་དེ་ཆུ་ཁྱེད་སེམས་ཟེར་ཁ་སང་ཆུ་སླེབས་སོང་ཞེ་ན་ཚོ་འོ་ཙམ་པ་ཡ། ངས་འདི་ནི་མར་འགྲོ་སྟོན་རོ། གཙང་པོ་རྒྱུན་དུ་ང་དེའི་སབ་ཊེག་ཏོ། ཡ་ཡ། दलाई लामा की महिमा का गुणगान करें, उनके प्रेम और करुणा का हम सम्मान करें। शांति के संदेशवाहक, दिलों के राजा, उनके आशीर्वाद से हमारा जीवन सजा। दलाई लामा, दलाई लामा, आपके चरणों में है सारा जहान। दलाई लामा, दलाई लामा, आपकी राह पर चलेगा तिब्बती। धर्म के दीपक, ज्ञान के सागर, आपके उपदेशों से जीवन में उजागर। सत्य और अहिंसा के आप हैं पुजारी, हम सबके दिलों में आपकी तस्वीर प्यारी। दलाई लामा, दलाई लामा, आपके चरणों में है सारा जहान। दलाई लामा, दलाई लामा, आपकी राह पर चलेगा तिब्बती। आपके हंसमुख चेहरे में है दिव्य प्रकाश, आपके संग जीवन का हर पल है खास। आपकी बातें हमें सिखाती है प्रेम का रास्ता। दलाई लामा जी, आप हो सबसे महान साधु। दलाई लामा, आपके चरणों में है सारा जहां। ལགས་སོ། ཡ། ད་ཁ་སང་ཆུ་མཐོང་སོང་ག་འདྲ་འདུག་ད་ལྟ་ཆུ་བ་འདི་རུ་ཞུ། ཨོ་དེ། ཁ་སང་ང་ཚོ་ཡར་སླེབས་བྱས་ད་ལྟ་འདི་བ་ཕི་ལིང་བྱེད་ལ་འདི་ཆུ་ར་རྙིང་པ་འདིར་ད་ཕི་ལིང་བྱེད་པ། ཨ་ནི་མདུན་ལ་ཀི་རེཊ་གི་རྩིག་པ་རུ་རྒྱག་བྱས། འདི་ག་ནས་སི་མེན་ཤུ་ཡ་ཞིག་དེ་ལེ་ཝལ་དུ་བཟོས་རོ། རྒྱལ་པོ་དུ། ད་འདི་ང་ཚོ་སྤྱི་ཡོད་པའི་ཤ་གི་དེ་ན་འབུམ་གསུམ་འཛགས་སུ་འགྲོ་སོང་བཏང་ཡིན་ཟེར་རོ། ད་འདི་ག་ཚོ་ཆུ་ན་འགྲོ་ཞིག་དེ་མཐོང་གི་འདུག་འདི་རེད་ད་ང་ཚོ། སྤྱི་བཏང་གི་འདི། སྤྱི་བཏང་གི་འདི་ངེད་ལ་རྒྱལ་ད་RCC་བླང་ཡ་གི་འཆར་གཞི་རུ་ཕྱིར་རོ། ཨ་ནི། ད་ཡང་དེ་བ་ཇེ་ཊི་དུ་དེ་འདང་མེད་ས་རེད། ཡང་ཨ་འདི་རུ་ཕྱིན་ན་ཞེར་ཞེར་ང་མགོ་ཚོམ་མ་སོང་རོ། ངེད་ལ་ང་བོད་ལ་RCC་རྒྱག་གི་འཆར་གཞི་རུ་ཕྱིར་རོ། འདི་ཡང་སྤྱི་ཡོད་ཁོ་རང་པེ་ཤ་རུ་ཚུགས་ཁང་ནས་ད། ཨ་ནི་རྗེས་ལ་ཡང་ཧ་མ་གོ་གར་ཕྱིན་ན་ཀི་རེཊ་རུ་ཅིག་རྒྱག་ཤེས་སོ། ཀི་རེཊ་དེ་ནི་ཆུ་དེ་འདྲའི་སླེབས་བྱས། ཁ་སང་ཐེངས་མ་གཅིག་ཆུ་ཞིག་སླེབས་རེད། འདི་གི་ཨ་འདི་རུ་ཅིག་བཟོས་ཤེས་པ་མཐོང་སོང་། ཁ་སང་ངས་ཌོ་རོན་དེ་འདྲ་ཁྱོད་ཚོ་བལྟས་པ་ཌོ་རོན་ཤོཊ་སླེབས་ཡོད་པ་ཁ་སང་འོ་འདི་གི་ཞེ་དྲག་མཐོང་མ་སོང་། ད་ད་རེས་ཆུ་འདི་ཆུང་འགྲོ་ཞིག་ར། འདི་མཐོང་གི་འདུག་ར། འདི་ནི་ཀི་རེཊ་འདི་ནི་མ་གང་ཚ་བླུགས་ས་ཤག་འདི་བ་ལ་ཡོད་ར་ཕི་ལིང་བྱེད་ཡོད་ད། ཁ་སང་རྡོ་རྒྱང་ཅིག་ཕི་ལིང་བྱེད་ཡོད། ཆུ་ར་རྙིང་པ་དེ་རེད། ད་ང་ཚོ་མེན་ཀ་ར་ཆུ་ར་རྙིང་པ་དེ་འདི་འགྲོ་ག་ཕྱིན་ན་མི་དྲན་འདི་མ་འགྲོ་ཡར་ཆུ་ར་གསར་པ་དེ་ཚང་མ་ཡོད། ཕལ་ཆེར་ཕལ་ཆེར་ཨ་ནི་ཁག་པོ་རེད་བསམ་གྱི་འདུག་འོ་དེ་ད་ཆུ་ར་རྙིང་པ་ཞིག་ཡོད། དང་པོ་དང་པོ་རྒྱལ་ཁབ་བོད་གཞུང་གི་ང་ཚོ་ལ་ཨ་ནི་འོ་དེ་བ་ཕི་ལིང་བྱེད་བྱས་ཨ་ནི་ཁ་ལ་བ་སའིཌ་ནས་དེ་ན་ཀི་རེཊ་དུ་བཟོས་འདུག་ར། བཟོས་འདུག་ར། ཨ་ནི་འདི་ངའི་ཨབ་ཌེ་ཊི་ན་མཐོང་ཡོད་ཀྱི་རེད། ད་སྤྱི་བཏང་གི་RCC་བཟོ་ཡས་ཀྱི་འཆར་གཞི་དུ་ཕྱིར་རེད། ཨ་ནི་RCC་གི་ཏིས་བ་ཇེ་ཊི་དུ་མ་བཏང་ཕྱིན་ན་གནོད་བཞིན་ས་རེད། ཀི་རེཊ་གི་འབུམ་གསུམ་ཙམ་གྱི་རེད་ད་སྤྱི་ཡོན་པེ་ཤ་གི་ད་རེད་ད། ཁོར་ཡུག་གི་གཞིས་ཆགས་ཁོ་ར་སྤྱི་ཡོན་པེ་ཤ་གི་འགྲོ་སོང་བཏང་བཟོས་ཟེར་རོ། ཨ་ནི་འོ་དེ་ནི་ད་ལྟ་ཆུ་གཅིག་སླེབས་ལམ་ཅིག་ལ་འགྲོ་ས་ཤག་མཐོང་གི་ད་མ་རེད་ས་ཤག་གང་ཆ་ག་ནི་ད་ལ་ཡ་ས་མི་འདུག་ད་ར་ད་ལྟ་ཆུ་ཧ་ཅང་གི་ཆུ་ཆེ་མི་འདུག་ར། དེ་ནོར་མལ་དུ་བསྡད་བཞིན་འདུག་ར། ད་མ་ལྟ་འདུག་ར། འདི་བ་འདི་གའི་ཁང་ས་ཁང་ཕྱི་ནང་མོ་ར། འདི་རྒྱབ་ལོགས་ཕ་ནི་མ་རྒྱབ་ལོགས་སུ་འགྲོ་སྐྱོང་ར། དེ་ད་ལྟ་ཁ་སང་ཁོང་ཚོ་ལམ་ཁ་དེ་བཟོས་ཤིང་འདི་ནི་གང་ཆེ་མ་དེ་འདི་གང་འདེགས་ཡུལ་དུ། ཨ་མ་མའི་གོཌ། འདི་གའི་ཚང་མ་རྡོ་ཞིག་བཞག་ཞིག་ཟེར་དེ། ཡ་ད་འདི་ད་ལྟ་འདི་མཐོང་སོང་། ད་འདི་རྒྱབ་ལོགས་འདི་ལྟ་བ་འདི་གང་རྡོག་རྡོག་ཤར་མ་བ་བས་མི་ཙམ་འདི་འདི་ལེ་བ་ལ་ཡོད། ཨོ་ཡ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 ། ཨོ་ཆེ་ཆེ། ད་འདི་ག་ལས་ཤི་ན་སོ་འདི་ད། འདི་འདི་རྡོ་འདི་རྒྱ་མ་རེད་སར་ས་མ་ཅན། དེ་མཐོང་གི་ད་ཁ་ས་རེད་ཤི་ན། འདི་ཚུར་ཡོད་རེད་བྱ་རེད། ཕར་རེད་ཤི་ད་མ་རེད་འདུག་ང་། ཕ་ཆེན་ཆ་ག་འདི་བློག་ཆགས་ས་འདུག་འདི་བ་གང་ཚ་ཕི་ལིང་ཕྱིར་ད་ད་ཆུ་ཆུང་ཆུང་ཆེ་ར་འདི་ལྟ་བ་ར་ནང་ལོགས་ཆུ་ཟ་འདུག་མི་འདུག་ག་འདྲ་བྱེད་འདུག་འདུག་ཤིང་མཐོང་གི་ད་ད་ད། འདི་ཕ་གིའི་རྩིག་པ་འདི་ཕ་གིའི་སུ་འདུག་ར། ཕ་ནི་མ་འགོ་བཙུགས་ར། འདི་ནི་མ་ལེབ་སྟེང་འདི་པ་རུ་འདི་གང་ཚ་འགྲོ་ས་ཡིན་ཟེར་རེད་མི་འདུག་ས་ར། ཨོ་ཧོ་ཧོ། ཆུ་གཅིག་ཁ་སང་ཆུ་གཅིག་སླེབས་སོང་། ང་ཚོ་ངོ་འདི་ག་པ་བྱེད་རྒྱུ་རེད། ཨ་ནི་ང་ཚོ་བ་གི་ད་ལྟ་RCC་ད་ལྟ་ས་འོག་འགྲོ་དགོས་རྒྱུ། འོ་འདི་གི་ད་ལྟ་མ་ཞིག་དམར་དམར་པོ་ཞིག་རྒྱུ། འོ་འདི་དུང་དཀར་ཚོང་ཚ་ནི་ཡར་སླེབས་པ་བྱེད་རྒྱུ། འོ་འདི་བས་ཞིག་སྒང་ལ་ཆུ་འདུག་ཟ་རྒྱུ། ཆུ་འདི་ག་ནི་ཆུ་འདུག་སླེབས་ཤག་ནམ་རྒྱུན་ནས་ཨེ་མ་ཆུ་ལོག་ཅིག་ག་ཚོད་མི་འདུག་ཆུ་ཡོད་འདི་སྒང་ལ་ཟ་འོ། འདི་སྒང་ལ་ད་ལྟ་འདི་ས་ཤོད་ཤོད་དོ། འདི་སྒང་ལ་ཡ་ཟ་འོ་ཆུ་རོ། ཆུ་ར་རྙིང་པ། ད་ངས་འདི་མ་འདི་སྟོན་གྱིན་ཆུ་ར། འདི་འདི་ལས་ཀྱི་འདི་གའི་གོ་ས་ཞིག་འདི་ཀི་རེཊ་བཟོས་ཏེ་འགྲོ་དོ། ཆུ་ཡི་འགྲོ་ཟེར་དོ། འདི་པ་རུ་འདི་གང་ས་འགྲོ་ས་ཡིན་ཟེར། ཀི་རེཊ་བཟོས་ཏེ་བ་ལ་ག་ལ་ཞི་བདེ་འདི་བཟོས་ཡོད་མ་རེད། འདི་ཀི་རེཊ་བཟོས་ཏེ་ང་ཡོད་མ་རེད། བཟོས་ཡོད་མ་ར། འདི་བི་ནེག་སི་ཆུ་འགྲོ་ལས་ཤིན་འདི་བི་རེད་འགྲོ་རུ་མ། འདི་ད་ཀོར་ནར་རེད་དོ། འདི་གི་རེད་ཟེར་མ་ཕ་གི་འདི་དཀྱིལ་ལ་རོ། ད་འདི་བ་འདི་ཕི་ལིང་འདི་གི་གང་ག་འདྲ་ཆེ་ན་ཧ་མོ་ཟེར་བ་རྗེས་ཆུ་ཆུང་ཆུང་ཆེ་རུ་ལྟ་འོ་རོ། ད་ཆུ་ཆུང་ཆུང་ལ་ན་ཧ་ཅང་གི་ཆུང་ཆུང་ཆེ་མི་འདུག་འདི་འདུག་ཟེར་ཤག་འདུག་ཟེར་རོ། མཐོང་གི་འདུག་འདུག་སི་ཀི་རེཊ་ཟེར་རོ། འདི་གང་སི་མིད་ཀྱི་གཞི་རྟེན་འདུག་སྟེང་རེད་འདི་ག་ལ། འདི་པ་རུ་ཤོ་བ་འདི་ང་ཚོ་ཟེར་ཤག་ད་འབུམ་གསུམ་ད། ས་སྐད་དུ་པྲོ་ཇེཀ་རེད་རེད་ཡོད་ཅི་ཡོད་ཁོ་ར་པེ་ཤ་འགྲོ་སོང་། ཡ། ཨ་ནི་དེ་འདྲ་ང་ཚོ་ཡར་སླེབས་ཤིག་ལས་ཀ་འདི་རེད། དེ་འདི་འདྲའི་འདི་བི་ལོག་གཅིག་གང་ཚ་ས་འོག་ལ་ཡོད་ད། འོ་འདི་ག་མ་གང་ག་ཚ་བི་ལོག་གཅིག་གང་ཚ་ཆུ་སླེབས་འདི་ཞིག་འདུག་ཡོད། ཁ་ས་ཆུ་ད་ཡོད་ཞིག་ན་སླེབས་ཟེར། འདི་ནས་མར་ངས་ཏོག་ཙམ་མར་སྟོན་སྟོན་རོ། ཡ་ཡ། འདི་ནེག་སི་མ་དེ་ང་ཕར་ཁྲོམ་རྩ་ཞིག་འགྲོ་ཡ་ར། ད་རྒྱུན་རིང་པོ་འགྲོ་ས་ཁྲོམ་རྩ་ཞིག་མ་འགྲོ་ཡ། ཁྲོམ་རྩ་ཅིག་ལ་ཕིང་ཅིག་ཟ་རོ། ཨ་ནི་ཏོག་ཙམ་ཁྲོམ་རྩ་གི་ཡང་ཏོག་ཙམ་གི་སྟོན་རོ་ལྷན་ཚོགས་མ་རེད། ཡ། ནམ་རྒྱུན་སྡེ་བ་ཅིག་ལ་རྡོ་ཅིག་ཡོད་རེད། འདི་འགྲམ་རྡོ་ཅིག་ཡོད། འོ་མཐོང་གི་རེད། ཆུ་ཆུང་ཆུང་དེ་ད་ལྟ་ཆུ་ལེགས་པོ་ཞིག་འདྲ་ཆུང་ཆུང་ཆེ་རུ་ཡིན་ནའི་འདི་མཐོང་གི་མི་འདུག་རྡོ་ཅིག་ཡོད་རེད། ཆུ་རགས་འདི་མེད་ན་མི་འདི་ག་ཚ་ཆུ་སླེབས་དོ། ཡ་འདི་གང་ཚ་ས་ཚ་ཡིན་གྱི་རེད་ད། འདི་གང་ཚ་འགྲོ་ཚ་ཡིན་གྱི་རེད་ཡ། ག་ཚ་ཆུ་ཞིག་ན་ཚོ་སླེབས་དོ། དེ་འདྲ་བ་དོར་ཕར་ཕྱིན་ཡོད། ཡ་འདི་ནི་མར་འགྲོ་མི་དགོས་ཅིག་ཞིག་རོ། ནམ་རྒྱུན་ནས་འགྲོ་རེད་ཡ། འདི་འགྲོ་ཞིག་རོ། མི་སུ་ལྐུགས་པ་འགྲོ་ཡིན་ན་གང་ཤ་འདི་གི་ག་ཚོད་མར་ལེབ་ལེབ་བཟོས་ཤིག་ལྟོས་དང་མར་ལེབ་ལེབ་བཟོས་ཤིག་ཤ་འདི་གི་གང་འགྲོ་ཡོད། མི་ལྐུགས་པ་ཅིག་ཡ་ཨ་ནི་ཁ་ཚ་ཆུ་དེ་འདི་སྒང་ལ་ཡ་འཛག་ཤིག་རོ། ཨ་ནི་འདི་ངེད་ལ་ངེད་ཀྱི་ཨབ་ཌེ་ཊི་སྤྲད་ཡོད་རེད། མཐོང་ཡོད་རེད་ཁྱེད་ཚོ། མ་འདུག་སོ་ད་མར་འགྲོ་མི་དགོས་ཅིག་ཞིག་རོ། ཞེ་དྲག་ཞེ་དྲག་ཆུ་རགས་འདི་གི་དཔེ་ཡག་པོ་བསྡད་ཤིག་རོ། རྗེས་མ་ཆུ་ཆུང་ཆུང་ཞིག་རོ། འདི་བ་ནི་ཟ་ཡོད། འདི་བ་ཁོག་སྟོང་ཆ་ཡོད། འདི་ལྟ་ཆོག་རོ། ཆུ་ཆུང་ཆུང་ཞིག་ད་ལྟ་ད་ཆུ་ཁ་སང་ནི་ཡང་དེ་ཆུ་ལེ་བ་ལ་འདི་ཚོ་བསྡད་འདུག་རོ། དེ་ཆུང་ཆུང་ཆ་ཡ་འདི་ངས་ཆུ་བཏོན་སོང་། འདི་ངས་ལག་ས་པའི་རྡོ་འདི་གང་ཆ་ག་ལ་ཆུ་སླེབས་འདུག་རོ། མཐོང་སོང་། ད་ད་ལྟ་ཡོད་མ་དེ་བས་དམའ་བོ་དཔེ་ཆེ་རེད། ཡིན་ནའི་ཡ་ཡ་ད་འདུག་ཟེར་ཞིག་རོ། ཨ་ནི་ད་ད་ལྟ་ཁྲོམ་རྩ་འགྲོ་ཡ་རོ། ཁྲོམ་རྩ་ཞིག་འགྲོ་ཞོར་ལ་ང་བ་ཛ་ཞིག་འགྲོ་རོ། དེ་རྗེས་དེ་བརྙན་ཐུང་མ་རྒྱག་ཞིག་རོ། ཡོད་ཞིག་རོ། ཨ་ནི་རྗེས་ལ་ཁྲོམ་རྩ་སླེབས་རོ། ཨ་ནི་ཁྲོམ་རྩ་ལ་ཡ་དེ་བརྙན་ཐུང་རྒྱག་རོ། མ་རེད། ཨ་ནི་ཡ་ཡ་ཨ་ནི་ཁྱོད་ཚང་མ་ཡོད་དེ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་རོ། ཨ་ནི་འདི་རེད་ད། ཞེ་ཤར་སྐད་ཆ་རིང་པོ་མེད་ཤར་རྒྱག་ད་ཁྲོམ་རྩར་འགྲོ་སྐྱོང་རོ། ཨ་ནི་ཁ་ལོ། ཨོ་ཁ་སང་། ཨོ་འདི་གཉིས་ཀྱི་བརྙན་ཐུང་ཁ་ཤས་ནང་ལ་ཤར་བ། ཁྱོད་རང་ཆུ་འགྲམ་ལ་བི་ཌིའོ་ཁ་ཅིག་བཟོ་གོ་འདུག་ད་ཉེན་ཁ་ཡོད་རེད་ལབ་ཅོ། ཨོ་དེ་མ་ཟད་དུས་ཅི་ཆེ་ལས་ར་འདི་གམ་ཅིག་བསམ་བློ་བཏང་བ་ཅིག་ད། ཡིན་ནའི་ཉེན་ཁ་ད་ཡོད་ར། ཡིན་ནའི་ཡ་ད་ལྟ་འདི་འདུག་ད་ངའི་ཀོ་ཤིང་དེ་འདི་ག་བསྡད་ཡོད་རེད། ང་ཡ་འདི་ངའི་ཆུ་རགས་ག་འདུག་བི་ཌིའོ་བཟོས་ས་འདི་གང་འཛག་འགྲོ་ར། ངའི་གི་ང་དེ་ཆུ་ནང་ལོགས་ལ་བབས་ཕྱིན་པའི་བརྙན་ཐུང་རྒྱབ་མེད་ར། ཡིན་ནའི་ལབ་པ་ཙམ་གྱིས་འགྲིག་གོ་ར། ད་འདི་གམ་གྱི་ལབ་པ་ཙམ་གྱིས་ད་དེ་བ་ཚོད་ཅི་ཆེ་ལས་ར་སེམས་ཁྲལ་འདུག་ལས་ར་ཁྱོད་ཚོ་བི་ཝར་སི་དེ་གི་ལ། ཨ་ནི་ཡིན་ནའི་ང་ར་ག་རེ་བྱེད་ཀྱི་ནམ་དེ་གཟབ་གཟབ་བྱེད་ཀྱི་ཡོད་རོ། ལགས་སོ། ཨ་ནི་ཞེ་ཞེ་བཀའ་མོ་བོ་བྱས་དེ་ནི་ཨ་ནི་ད་ཁ་སང་གནམ་གཤིས་འདི་འདྲ་རེད་ཤག་ཞོགས་པ་ཚ་བ་རུ་བབས། དགོང་དག་མཚན་དེ་བབས། ཨ་ནི་འདི་གནམ་གཤིས་འདི་ཚད་པ་པོ་འདུག་ཡོ། ཨ་ནི་ད་འོ་ང་འགྲོ་ཁྲོམ་རྩ་འགྲོ་འགྲོ་མ་རེད། ཨ་ནི་འདི་ཞེ་དྲག་དཀའ་མོ་གོ་ཞིག་རོ། ལགས་སོ། ཁྲོམ་རྩ་སྟོན་བོད་རྒྱལ་ལོ། ཡ་དང་དེ་བོད་མར་ཀེ་ཊི་སླེབས་ཚར་རོ། བོད་མར་ཀེ་ཊི་ཡང་རྒྱུན་རིང་པོ་ཅིག་ལ་ད་ཡ་ལ་ཕིང་གཅིག་ཟའོ་མ་རེད། ཨ་ནི་མར་ཀེ་ཊི་ད་འདི་རུ་རེད་ཤག་ཅེས་ཞོ། དེ་ལ་ཡོང་ན་དེ་ཊ་རའི་དེ་ཡིན་གཅིག་མིན་གཅིག་མ་ཤེས། དེ་ཁ་ཟས་དེ་ཁ་ཟས་ལས་ར། ཡ་དེ་ཁ་ཟས་མངར་མོ་ཞིམ་པོ་འདུག་མར་ཀེ་ཊི་ལ་རྒྱུན་རིང་པོ་ཅིག་ཡོང་བ། अच्छा है। हेलो गाइस, अगर आप लोग कुल्लू में तिब्बती मार्केट आते हैं तो फिर आजा यांगचे का लाफिंग ज़रूर टेस्ट कीजिए। टेस्ट कैसा लगता है आप लोगों को? कब से खाते हो? मेरे को नहीं, 2 साल। काफी टाइम 2 साल से? हाँ, काफी टाइम हो गया। अच्छा, तो अच्छा लगता है लाफिंग। तो मिर्ची वाला अच्छा लगता है या कम मिर्ची? ज़्यादा मिर्ची। ज़्यादा मिर्ची। अच्छा, तो कम खाना चाहिए मिर्ची। वाह, spicy, spicy, oh my God, इतना मिर्ची कौन खा रहा है अभी? हाँ, ཡ། འདི་ནི་མ་དེ་དེ་ད་ད་ལྟ་སི་ཛན་ལང་དང་ལང་ཤི་ཡོང་ཟེར་ད། ཧེ་ལོ། སི་ཛན་རེད་ད་ད། ཨ་མ་གི་མི་འོང་གི་འདུག་ར་ཁ་བ་སོ། འོ་འདི་ལས། ཨ་ནི་མ་རེད་ཡ། ང་ལས་ནི་ཡ་མི་མང་ལས་མ་རེད། ལས་ཡིན་ས་ད་ཁྱོད་རང་ང་ལས་ར་མི་མང་ལས་ད་གི་མི་སྟོང་པ་རུ་སུ་ད། ང་ལས་ར་མི་མང་ལས་ཟེར་འདུག་སི་ནི། All right. འདུག་སི་ད་མ་ཧེ་འདུག་ཨེ་མི་འོང་རུ་སུ་ད། रोहन भाई। राज भाई साहब। बढ़िया, बढ़िया। यो नितेश भाई, बढ़िया। और खासी भाई आजकल? खासी भाई अपडेट है? नेपाल में। नेपाल में पहुंच गया। Okay. Okay guys, तो काजी भाई आप लोग को पता होगा, यहाँ बैठते हैं पहले। आप फिर नेपाल बीच में आया था, फिर बहुत कम वक्त आया, फिर एकदम गायब हो गया। तो अभी नेपाल पहुंच चुका है भाई। या चलो थोड़ा दिखाता हूँ यहाँ से। ओके, तो मार्केट तो ऐसा है, अभी सीजन लग रहा है मेरे को शायद। ཨ་ནི་ཚོང་ག་འདི་འདུག་མི་མང་པོ་འགྲོ་ཤི་འདུག་ད། ཨ་ལེ་ཨ་ལེ། ཡ། ཨ་ནི། और भाई, ཚོང कैसा है भाई? सीजन འདུག་ར་ད་ད་ད། Wait time. འདི་ནི་ང་སོ་སོ་བཞིན། སྒྲོལ་མ་གི་ཅེ་ནལ་ཡོད་རེད། སྒྲོལ་མ་ཅེ་ནལ་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨ་ནི་སྒྲོལ་མ་ཅེ་ནལ་གི་ཟུར་དང་སྤྲད་འོ་མིང་མ་རེད། སབ་སི་ཀ་རའིབ་བྱེད། ཡ་ཡ་ཡ་ཁྱེད་མ། ཡ་ནི་མར་ཀེ་ཊི་འདི་འགྲོ་ཞིག་འདུག་ལ་ད་འགྲོ་སོ་སོ་བཞིན། གནམ་གཤིས་དེ་ཉི་མ་འདི་ཚ་པོ་འདུག་ད་འདི་ང་ཚོ། छोटू भाई के। चौथे नंबर लेना तो भी। नेपाल से कब आया? नेपाल से आ गया 10-15 दिन। अच्छा, ठीक। भोसा? हेलो। हेलो। ཡ་ནི། འདི་दोस्तों। और बाबा। ད་ལྟ་ང་མར་ཀེ་ཊི་ལ་ཐང་གི་ལ་པིང་ས་ཆེ་ད་དེ་འདྲ་སོབ་སོབ་ཏིས་དེ་ལེན་པ་སུ་ག་པ་འགྲོ་མར་ཕྱིན་ནས་རོགས་པ་དེ་ལེན་དེ་རྒྱུ་རིང་པོ་ཅིག་ལེན་པ་དེ་ལ་འོ་ཕྱིན་ནས་ད་ད་ལྟ་ཏིས་ཕྱི་ལ་མ་ནང་ལོག་འགྲོ་རོ། ཨ་ནི་ཞོར་ལ་ད་ལྟ་ཀེམ་ག་ཅིག་ད་ལྟ་ཞུ་ལ་སི་ཏི་ངས་ཁ་སང་ངས་ཨབ་ཌེ་ཊི་བསྟན་ཟིག་ཟེར། ད་རེས་ཏིས་ཏ་ཞུ་ར་ཕ་གི་འགྲོ་ཞུ་འགྲོ་ད་ན་ཡོ། ཕ་གི་བ་དེ་གོམ་པ་ཆོག་གི་རང་ཅིག་ཡོ་ཆུ་ར་རྒྱག་རྒྱུ་ཅིག་དེ་ཆོག་ལ་ངས་ཏིས་སྟོན་ཞུ་ར། ཡ་ཡ་ད་ལྟ་མར་ཀེ་ཊི་འདི་འགྲོ་ཞིག་རེད་ཤག यहाँ मेरा एक जिम, हमारा जिम में करता है, तो यहाँ पे मिला, तो मार्केट में मैं यहाँ पे बैठा था, तो आप लोग को मिलाता हूँ। तो मैं थोड़ा हैरान हो गया, पहले थोड़ा हेल्दी था ना, थोड़ा मोटा था, अभी थोड़ा बहुत फिट हो गया। अब इसकी राज क्या है, मैं पूछूंगा। So long time के बाद, तो आप तो पहले मॉर्निंग में आता था ना? हाँ जी सर, मैं पहले सुबह आती थी। हाँ, इसके बाद फिर मैंने देखा नहीं तो। शाम को जाती हूँ सर मैं। अच्छा, तो पहले जो देखने का था ना, वो और अभी बहुत चेंज हो गया आप, तो इसका राज क्या है? सर कुछ नहीं, मैं शाम को डेली जिम जाती हूँ, B fit fitness. मैं चाहती हूँ कि जिसको भी पतले होना है वो सारे आए वहाँ पे। अच्छा, ठीक है। उस टाइम ये था, थोड़ा हेल्दी था ना? 68, 69 केजी थी सर मैं। हाँ हाँ, उस टाइम ऐसा था, उस टाइम मॉर्निंग में हम लोग सब करते थे। हाँ, साथ में। तो अभी ऑलमोस्ट 3-4 मंथ, 3-4 मंथ्स हो गए। 3-4 मंथ्स के बाद मैं देख रहा हूँ ना, है ना? हाँ जी सर, मेरे को खुद भी लग रहा है, मेरे को सारे बोल रहे हैं मैं पतली हो गई हूँ। हाँ। मतलब अच्छी दिख रही हूँ पहले से। पतली नहीं, फिट हो गया। हाँ सर, लोग को पता नहीं चलता ना, बोलते कमजोर हो गया, ये हो गया, बोलते। बहुत लोगों ने बोला मेरे को। वो पता नहीं लगता ना, वो क्या होता है, हम लोग को कमजोर नहीं दिखता है, हम लोग फिट होते हैं ना। फिट दिखते हैं सर, जवान दिखते हैं ज़्यादा। हाँ, जवान दिखते हैं। अगर हम लोग फिटनेस में जो ध्यान देंगे ना, ऐसे होगा, क्योंकि लोग बोलते हैं ना कमज़ोर हो गया, पतला हो गया, वो पतला नहीं होते, वो जो फिट होते ना, तभी तो थोड़ा अलग से दिखते हैं, इसीलिए। हाँ, अच्छे से दिखते हैं। वो तो चलो ठीक है फिर, thank you. Bye. फिर मिलते हैं, बाय। ठीक है सर, बाय। ཡ་ད་ད་ལྟ་ང་དེ་ཀུ་ལུ་ལུ་གི་གཞིས་ཆགས་ཀྱི་ད་ལྟ་ལཱ་སི་ཊི་སའིཌ་དེ་སླེབས་ཡོད་ར། ང་དེ་གོམ་པ་སི་སའིཌ་དེ་ལ། ཨ་ནི་ད་ད་གནམ་གཤིས་ཡ་ཉི་མ་ཤར་གི་འདུག་ཡ་ཉི་མ་ནུབ་གི་དཔེ་ཁྱད་མཚར་འདུག་ར། ཨེ་ཧིཊ་ཨེ་ཧིཊ། ཨ་ནི་འོ་ཁ་སང་ངེད་ཀྱི་ལཱ་སི་ཊི་ཨབ་ཌེ་ཊི་ཡ་ཆུ་ར་གོ་ལ་ཆུ་དེ་ཆུ་བ་ཞིག་འདུག་ཡིན་ནའི་དེ་ཆུ་དེ་འདྲ་ད་ངེད་ལོ་འདུག་ད་སླེབས་མ་སོང་ར། མི་གཅིག་སི་ཀ་མེན་ཊི་འདུག་ར་ཁ་དེ་འདུག་ར། ཆུ་འགྲམ་ལ་ཆུ་ར་འགྲམ་ལ་གད་སྙིགས་གཡུག་ཤག་འདུག་མི་འདུག་ད་ངས་སྟོན་ར་གད་སྙིགས་དེ། ཨ་འདི་འགྲོ་ཡོད་རེད་ད། འགྲོ། དེ་མཐོང་ད་དེ་གད་སྙིགས་ཨ་འདི་འགྲོ་གཡུག་སྐྱོ་ད་ཅིག་བདེ་བ་ལ་ཅིག་གཡུག་ད་མང་པོ་ཆེན་ཤིང་། འོ་འདི་ང་ཚོ་བོད་པ་དེ་གཡུག་གོ་མར་ལས་ར། ད་འདི་གཡུག་མཁན་དེ་གི་མི་འདི་དེ་ལ་མི་འདི་ང་ཚོ་འདི་བོད་པ་མི་འདི་གཙང་པོ་བཟོས་ལ་མི་འདི་བོད་པ་ནང་གཅིག་པུ་བྱེད་ས། འདི་སྒང་ལ་ཡོད་མི་འདི་འདི། མི་གཞན་པ་བས་བསྡད་སྐོར་དུ་ར། འོ་ཕྱིན་མི་བསྡད། ང་ཚོ་ག་ལ་བྷི་ལེམ་མ་བྱེད་རོགས་བྱེད་ལ། ང་ཚོ་བོད་པ་དུ་ག་བ་ནས་སློབ་གྲྭ་ནང་ལ་ཁོར་ཡུག་ཡིན་ན་སོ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 ་ཁོར་ཡུག་སོ་སོ་ག་བ་ནས་གཙང་མ་བཞག་སྐོར་དུ་ལོ། འོ་དེ་ཁ་ས་ཀ་མེན་བྱས་ན་བྲིས་ཤིག་ར་ནི། ངེད་ཀྱི་ལན་རྒྱག་མེད་ངེས་འདུག་ཟེར་བ། འོ་དེ་ངེད་ཀྱི་འགྲེལ་བཤད་ཞིག་རྒྱག་དགོས་སོང་ཟེར། གད་སྙིགས་དེ་གས་ང་ཚོ་གཡུག་གོ་མ་རེད་ལ། ང་ཚོ་གད་སྙིགས་ལེན་མཁན་དེ་ཞུ་བའི་ཚུལ་དྲུག་པ་དེ་བ་སླེབས་གོ་རེད། གད་སྙིགས་སྐྱེལ་གོ་རོ། དེ་ལ་ད་ལྟ་དེ་བ་ངས་སྟོན་རོ། དེ་འདི་རྒྱབ་ལོགས་དེ་ཁང་པ་ཆེན་པོ་ཆུང་ནུ་མང་པོ་དང་འདི་རྒྱབ་ལོགས་ལ་ཁང་མང་པོ་རེད། སྡེ་བ་གི་མི་དེ་འདྲ་ཡོང་བྱས་ནས་གཙང་པོ་རྒྱུ་དེ་བ་ལ་རེ་གཡུག་ཡས་འགྲོ་བྱེད་ཀྱི་ཡོད་ན་མ་ཤེས་མི་དེ། ང་ཚོ་ད་ལྟ་བོད་པ་དོ། བོད་པ་གི་ད་གཡུག་གོ་མ་རེད་ར། ངས་འདི་གམ་འདི་བསམ་གྱི་ཡོད་ར། བོད་པ་ད་གཡུག་གོ་མ་རེད། འོན་ཀྱང་ད་དེ་འདྲ་ཁ་སང་ཨབ་ཌེཊ་སྤྲད་ས་ཡིན་ལགས་ལ་ཨ་འགྲོ་རེད། ད་དེ་ན་འགྲོ། ད་འདི་ངས་ལགས་ས་དེ་མ་འོངས་པ་མི་དེ། ད་ངེད་ཀྱི་ད་ན་གུ་ཝེལ་དོ་འདི་ནི་མམ་དེ་ལང་ཀ་བཟོས་100%ཤོར་རེད་ར། ཤེས་ཤེས་འགྲོ་མ་འོ་ཤེས། ཁ་སང་ཆུ་ལས་བཙུན་པ་ད་འདི་ཡ་གེབ་ཆེན་པོ་འདུག་འདི་གི་ཆུ་ཚང་མ་དེ་སླེབས་ས་མ་རེད། གང་ག་ཅིག་དེ་མ་ཆུ་དེ་བྱ་ཛ་ཟེར་ར་མ་མ་འོ་སོན། ཨ་དུ་ཆེན། ཨ་འདུག་ཆུ་ར་འདུག་ཆེན་ད་ཡེ་བ་འདུག་ར། མཐོང་དོ། ཡ་ཡ་ཨ་ནི། དེ་ག་རང་ཡིན་ར། ད་རེས་ཀྱི་བརྙན་ཐུང་ཨབ་ཌེཊ་ཆུང་ཆུང་ཞིག་ཡ་ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན། མཚམས་བཞག་ར། བོད་རྒྱལ་ལོ།